རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཡོད། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་གཟིགས་མཁན་གསར་པ་ཡིན་ན་ཨ་ནི་སྐུ་མཁྱེན་འདི་ག་ལ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་བརྙན་ཐུང་མང་པོ་ཅིག་གིས་འདི་འདྲ་ཞིག་གཟིགས་ཀྱི་ཡོད་ས་རེད། ལྟ་གི་ཡོད་ས་རེད་ར། ཨ་ནི་ནི་སབ་སི་ཀ་རའིབ་མ་གནང་མཁན་དཔེ་མང་པོ་འདུག་འདི་བྱས་བྱས་ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ག་ཡ་གསར་པ་ཡིན་ན་ངེས་པར་དུ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་གཟའ་ལྷག་པ་རྟག་པར་བརྙན་ཐུང་གཅིག་བླུག་ཡའི་ཐབས་ཤེས་བྱེད་ཀྱི་ཡོད་ར། འོ་དེ་བྱས་ཡ་མཚམས་མཚམས་ཡོང་མ་ར། ཡིན་མིན་ནི་ད་གཟའ་ལྷག་པ་ཆ་ཅན་འདྲ་བོ་ཅིག་ང་བརྙན་ཐུང་གཅིག་ག་ལ་ཆོ་ཡོད་ནའི་རེད་ཆོ་མེད་ནའི་རེད་ད་གཅིག་བླུག་ཐུབ་ཡའི་ཐབས་ཤེས་བྱེད་ཀྱི་ཡོད་ར། བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཅིག་འོ་འདི་བྱས་ཨ་ནི། ཨ་ད་ག་རང་ཡིན། ཨ་ནི་ཚང་མ་ལོ་ལ་ལྷག་དཀར་བཟང་། ཨ་ནི་ད་དེ་རིང་ནམ་རྒྱུན་ང་ཡང་གཟའ་ལྷག་པ་ལ་ཕྱི་ལོགས་དུ་བ་ཏིས་ཏིས་འགྲོ་གི་ར། ད་དེ་རིང་གནམ་གཤིས་ཏིས་ཆར་པ་བཏང་གི་འདུག་ར། ཨ་ནི་ང་གཟའ་ལྷག་པ་ལས་ཀ་མེད། ཨ་ནི་འོ་འདི་བྱས་བྱས། ཨ་ནི་ཁ་སང་དྲ་རྒྱ་སྒང་ནས་ཅ་ལག་མངགས་ཡིན་པ། ང་ཅ་ལག་འདི་འབྱོར་སོང་ར། ཨ་ནི་དེའི་མཉམ་དུ་ཁ་ཕྱེ་བཞག་པ་སོང་། ཡང་ཁ་ཕྱེ་གི་བརྙན་ཐུང་ཅིག་ཆགས་འགྲོ་ར། ཅ་ལག་ཁ་ཕྱེ་གི་བརྙན་ཐུང་ཅིག་ཆགས་འགྲོ། འོ་འདི་བྱས་ངས་འདི་ཅ་ལག་འདི་ཁ་ཕྱེ་བྱས་གར་གར་ཐུབ་ཡོད་དོ། ཡང་ནམ་རྒྱུན་ང་ཅ་ལག་འདི་འདྲའི་དྲ་ཐོག་ནས་མངགས་དུས་ཙམ་པ། ཡང་ཅ་ལག་ག་ལ་འོ་རེད་ཁ་ཕྱེ་ལ་རྔམ་བསྡད་ཡོད་དོ། ཨ་ནི་ཁ་སང་ག་ལ་འོ་རེད། ང་ད་ལྟ་འདི་བརྙན་ཐུང་ཞིག་བཟོ་དགོས་བསམ་སོང་ར། འདི་ཅ་ལག་འདི་སྤྱིར་བཏང་ཅ་ལག་ང་རང་གིས་ག་རེ་ག་རེ་མངགས་ཡོད་ད་ཧ་གོ་ཡོད་ད། ཡིན་ནའི་ཅ་ལག་འདི་མངགས་མགྱོགས་འདི་ནང་ལོགས་ལ་ང་རང་གིས་ནས་དྲ་ཐོག་ནས་མཐོང་བསྡད་མགྱོགས་ཅ་ལག་འདི་ཚོ་ད་ཡང་སོ་སོའི་ལག་པར་ཅ་ལག་འདི་ཚུར་འབྱོར་དུས་ཙམ་པ་གི་རྒྱུ་ཆ་གཅིག་ཡོད་ར། རྒྱུ་ཆ་ཡག་པོ་ཡོད་མེད་ལྟ་ཡ་འགྲོ་ད་ཡང་སོ་སོ་སྣང་བ་འགྲོ་མ་འགྲོ་ཞུ་ར། འོ་འདི་ཡ་གཅིག་བཟོས་པ་ཡིན་ན་ཡག་པོ་འགྲོ་ཡི་གི་རེད་བསམ་སོང་ར། འོ་འདི་བྱས་ང་དེ་རིང་འདི་ཁ་ཕྱེ་ཡིན། ཅ་ལག་འདི། འོ་དེ་མི་རེད་ཤག་ཨ་ནི་ད་ད་ནང་དངོས་གནས་དེ་ཆུ་ཚོད་10པ་ལ་ད་ཡོད། ཞོགས་པ་ཆུ་ཚོད་10པ་ཡིན་ནའི་དེ་གནམ་གཤིས་ཡག་པོ་མི་འདུག་ཕྱི་ལོགས་ལ་ཆར་པ་རྒྱབ་བྱས་ད་ཨ་ནི་ང་འདི་གློག་འདི་སྤར་བཞག་ཡོད། གློག་འདི་སྤར་བཞག་འདི་སྤར་བཞག་ཕྱི་མ་དེ་ན་འོང་འདུག་སོང་། འོ་དེ་རེད་ཤག་ཨ་ནི་གཤམ་ལ་ང་ན་སེམས་དུ་ཅ་ལག་འདི་ཁ་ཕྱེ་ཡིན་ད། ཨ་ནི་ཅ་ལག་འདི་ལ་ང་ག་ཚོད་འགྲོ་ཡོད་མེད་ངས་ལབ་འོ་ར། ཨ་ནི་ཁ་ལོ་རེད། དང་པོ་གོང་ཚད་ག་ཚོད་ཡིན། རྗེས་ལ་ང་ལ་ག་ཚོད་ལ་རག་ཡོད། ང་ཞེ་པོ་ཧང་སང་ཡིན་འདྲ་ཡོད་མ་རེད་ད། བསམ་བློ་ལོ་ཏིས་ཡོད། ཅ་ལག་ཆུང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 ་རྩ་དེ་མ་དེ་འདྲ་རེད། འོ་དེ་བྱས་བྱས་ཁ་ཕྱེ་ཡིན་ལ་ད། ད་མི་ལྟ་བ་ར་དེ་འདྲ་དེ་འདྲ། ཅ་ལག་བཟང་བོ་བོ་བོ་དེ་ཕན་མང་དོ་ལུང་པ་ང་ཉོས་ཤ་ལས་ཤ། ཨོ་ཁེ། ད་དང་པོ་དེ་ལ། ཅ་ལག་དང་པོ་དེ་ལ། འདི་རེད། འདི་རེད་ཁ་རེ། བུ་ལོན་གྱི་སྐྲ་ལ་རྒྱག་ཡ་སེ་རིང་། སེ་རིང་རེད་དེ་ག་ལ་རེད། བ་ཇ་བ་ཇ་སྐྲ་ལ་རྒྱག་ཡ། འོ་དེ། ཨ་ལ་ལ། འདི་ཞོར་རེད། འདི་ད། ད་ཞོ་ད་སྣང་བ་འགྲོ་མ་སོང་། དེ་ངའི་མར་ད། བསྟན་འཛིན་སེ་རིང་ད་སེ་མར། ཨ་ཡ་ཡ་འོ་འགྲོ་ཞིག་འདུག་དེ་འདྲ་ཅིག་རྒྱག་ཡ་རེད་ཁར་ཟེར་བ་རེད། འདྲ་ཅིག་ཡ། ཁ་ལ་ན་འདི་དེ་གའི་སྐྲ་དེ་གའི་ཚང་མ་འདྲ་ཅིག་ཡ་སིམ་འགྲོ་གི་འདུག་འོ་འདི་ཡག་པོ་རེད། དེ་ང་ལ་མར་ད་བསྟན་འཛིན་ངའི་བུ་མོ་གཉིས་ལ་རེད། ཚེ་སྒྲོན་པད་མ་གཉིས་ལ་རེད། འོ་འདི་འདྲ་ཞིག་གོང་ལ་པགས་པ་ད་འདྲ་ཞིག་གོང་ལ་པགས་པ་ད་འདྲ་ཞིག་ནི་འདི་འདི་ག་འདྲ་འདྲ་ཞིག་ཡིན་ན། ཡག་པོ་བསྡད་ཀྱི་ཡོད་ན་མིན་ཧ་གོ་ས། ད་ལྟ་འདི་འདྲའི་གསུམ་ཡོད་ར། ད་འདི་ང་ག་ཚོད་སྤྲད་ཡིན་ང་ད་ལྟ་ཧ་གོ་མེད་དེ་ཡ། རྗེས་ལ་ངས་ཚང་མ་མཉམ་དུ་ང་ལ་ག་ཚོད་ལ་རག་ཡོད་ལབ་ར། ད་འདི་སྐོར། ཨ་ལེ་ཡོ། ཅ་ལག་གཉིས་པ་འདི་དེ། ང་འདི་ཅ་ལ་རྒྱལ་ད་ཡ། ཅ་ལ་རྒྱལ། འདི་ཅ་ལ་རྒྱལ། སྙིང་རྗེ་ད་འདི་ཅི་ཡང་ང་སྙིང་རྗེ། འདི་ཨེ་འདྲ་ཅིག་བྱས་རེད་ཁར་ས། སྙིང་རྗེ་ལ་ད་འདི་ང་སྙིང་རྗེ། འདི་ད་ལྟ། འདི་ཅེར་ཆགས་ར་འདི་འདི་པ་ར་འདི་ཚུད་ཞིག་འདི་ཀ་བ་ཁྲུ་ཁྲུ་ཅིག་འདི་ད་ལྟ་བསྟན་འཛིན་གསེར་ཆོས་འདི་ཡིན་ལ་ཁར་ས། གཞས་འཁྲབ་པ་འགྲོ་ཡོད་ར་འདི། འདི་ཁ་རེ་པ་ལི་གི་གཞས་འདི་སྦྱང་ག་འགྲོ་ཡོད་ར། འོ་འདི་འདི་སྐྲ་ཨེ་འདྲ་ཞིག་ཡ་འདི་རྡོག་རྡོག་བསྡམ་དགོས་འདུག་འདི་རྡོག་རྡོག་བསྡམ་དུས་ཙམ་པ་འདི་སྐྲ་རྡོག་རྡོག་བཟོ་རྒྱུ་འདི་ནང་ལ་ཨེ་འདྲ་ཞིག་བླུག་ཡ་ར་འདི། འདི་ང་སྙིང་རྗེ་མོ་ཞིག་ཨོ་ཁེ། ཅ་ལག་རྗེས་མ་འདི། ཐབ་ཚང་གི་ཅ་ལག་ད་འདི་འདི་རེད་ཁ་རེ། སྤྱིར་བཏང་ཞོག་ཁོག་དང་ལ་ཕུག་དམར་པོ་འདི་འདྲ་པགས་པ་བཤུ་ཡས་འདི་འདྲ་ཡོད། ཨ་ནི་འདི་ནམ་རྒྱུན་ང་ཚོའི་པགས་པ་བཤུ་ཡས་འདི་དང་འདྲ་གི་མི་འདུག་ད་ཡང་འདི་འདི་བྱས་པ་ཁར་ས། དེ་ནས་ཁ་ཡོད་ཁ་ཡར་མར་བརྗེ་པོ་རྒྱབ་བྱས་ཡང་ང་ཚོ་ག་ལབ་དགོས་རེད། གྲི་གིས་གཏུབ་མ་དགོས་བྱས་ཁོ་རང་གིས་ཨེ་འདྲས་འཐེན་ན་ཨ་ནི་འདི་ག་རེ། ཞོག་ཁོག་སིབ་སིབ་དང་ཨ་འདྲས་ལ་ཕུག་སིབ་སིབ་བྱས་ནས་ཨ་འདྲས་བྱས་ཡོང་འདུག་ཤག་འདི་ང་རྗེས་བེད་སྤྱོད་བྱས་བྱས་བལྟ་དགོས་ར་ག་འདྲས་ཡོད་མེད་ལ། ཨ་ནི་འདི་རྗེས་ཀྱི་ཅ་ལག་འདི་བསྐྱར་དུ། ཨ་ནི་འདི་དེ་རེད། ང་ཚོ་ཧ་ཡ་ནང་ཞལ་ལག་ཕྱི་དར་བཏང་གི་ཡོད། ནང་གི་ཞལ་ལག་དེ་ཕྱི་དར་བཏང་གི་ཡོད། འོ་དེ་དུས་ང་ཚོས་རིན་ཆེན་ལ་ཁ་ལ་འདི་ལ་འདི་བྱས་ཁ་རེད། འདི་ལ་ག་ཡ་དེ་ད་དུས་ནང་གི་ཞལ་ལག་ཕྱི་འདི་ཧ་གོ་མ་སོང་ཡ། ད་དུས་ལྟ་ན་ཡང་ད་ཧོ་ར་ཞིག་འདུག་ད་ཡིན་ན་རྗེས་ལ་བེད་སྤྱོད་བྱས་བྱས་ལབ་དགོས་ར། ཨོ་ཁེ། ད་འདི་ནི་ང་སྙིང་རྗེ་ཤོས་འདི། ངའི་ཁ་པར་གྱི་ཤུབས་ཅིག་ང་ཡིན་པ། ཁ་པར་གྱི་ཤུབས། འདི་ང་སྙིང་རྗེ་པོ་རེད་མཐོང་། ཤི་ཤི་འདི་དག་ཚང་མ་སྣང་བ་འགྲོ་ཤག་འདི་སྙིང་རྗེ་པོ། འདི་མཉམ་དུ་ལ་འདི་ཡོད་འདི་ལེགས་རེད། འདི་ང་འདི་སྙིང་རྗེ་པོ་འགྲོ་མཐོང་ས། འདི་ཆེ་ལ་གོ་ག་གི་ན་འདི་ལ་ག་གི་ཡོད་ས་རེད། འདི་སྙིང་རྗེ་པོ་རེད་ཤག་ཆེ་ལ་ངའི་ཁ་པར་ལ་ག་ཡ་ཡིན་པ། ད་ང་ཡང་འདི་འདི་ལ་ག་བསྟན་ཡུན་རིང་འགོར་གི་ཡོད། འདི་རྗེས་ལ་འདི་འགྲོ་རེད། ད་ག་འདྲ་འདི་ཅི་སྙིང་རྗེ་པོ། ད་འདི་ཚོས་གཞི་འདི་དཔེ་སྙིང་རྗེ་པོ་ཚོས་སོང་། དེ་འགྲིག་འགྲིག་ཤག་འགྲིག་ཤག་སྙིང་རྗེ་པོ། ག་སི་དེ་ག་སི་སྣང་བ་འགྲོ་སོང་། འདི་ག་རེ། ཨ་ལེ། ཨ་ལེ་འདི་སྐོ་ཨ། དེ་ཡང་ཚོས་གཞི་ཟིན་རྒྱ་རེད། ད་འདི་སྙིང་རྗེ་པོ། འདི་འདི་བྱེད་ས་རེད། ག་རེ། ང་ཚོའི་ཁ་པར་བཞག་ས། འདི་འདྲ་བྱེད་བྱེད། འདྲ་བྱེད་ཁ་པར་བཞག་ས་རེད། འདྲ་ཡིན་ས་ར། འདྲ་བྱེད་ནས་བཞག་ནས་འགྲིག་ད་ག་འདྲ་འདི་ང་ཁ་པར་བཞག་ངས་ཁ་པར་བྱེད་ཡེ་ཤེས་དེ་ཕི་གེ་ཉེ་བ་ན་ལིང་ང་འགྲོ་ར། འོང་དེ་ཨེ་འདྲ་ག་འདྲ་ཁ་པར་བཞག་ས་འགྲོ་རེད་འདུག་སེ་བྱེད། འདིའི་ཚོས་གཞི་སྙིང་རྗེ་པོ་འདུག་ཡ། རྗེས་ལ་ག་འདྲ་འདུག་མི་དང་བེད་སྤྱོད་བྱེད་བྱེད། ཨོ་རེ་ང་མགྱོགས་མགྱོགས་ཁ་བྱའོ་ར། ངས་འདི་ག་ལ་ཁོ་གཉིས་ཀྱི་སྐྲ་ལ་རྒྱབ་ཡས་སྐོར་དཔེ་མང་པོ་མངགས་ཡིན་པ་ག་ལ་ན། འདི་ཡེ་ལ་སློབ་གྲྭ་ལ་གཅིག་འགྲོ་ར་ཡང་ཚུར་སླེབས་དུས་སྐྲ་བིན་དང་ཚང་མ་བརླག་འདུག་ད། ཨ་ནི་འདི་འདི་ག་རེ། སྐྲ་ལ་ཨེ་འདྲ་ཨེ་འདྲ་ཞིག་རྒྱབ་ཡས་རེད། དེ་སྙིང་རྗེ་པོ་རེད་ཞུ་ར། ཁྱོད་དེ་མི་གཅིག་བཏགས་པ་ཡང་མཚམས་མཚམས་འདིའི་དེ་ཚོ་དམ་པོ་ཡོང་གི་མིན་ད། དེ་དེ། མཚམས་མཚམས་ཨེ་འདྲའི་འགྲོ། སྐྲ། འདི་བཏང་གི་ར། འོ་འདི་དེ་སྙིང་རྗེ་པོ། Next། རྗེས་ལ་ག་རེ་ཡོད་ལབ་ན་རྗེས་ལ་དེའི་སྐྲ་ལ་རྒྱག་རེད། འདི་དེ། ངས་སྟོན་དགོས་ར་ག་འདྲ་རེད། འདི། འདི་འདྲ་སྲན་མ་འདྲ་ཞིག་ད། འོ་དེ་འདྲའི་ཁ་ཅིག་ར་འདི་ནང་ལོགས་ལ། སྐྲ་ཆུང་ཆུང་། སྐྲ་ཆུང་ཆུང་ལབ་ད་ངས་བོད་སྐད་ཁྱེད་ཚོ་ཞིག་སྐྲ་ཉུང་ཉུང་ཞིག་ལེན་བྱས་འདི་བར་ལ་འདི་འདྲ་བླུགས་ཡོད་རེད། འདི་མང་པོ་བླུགས་ར་ཡང་སྙིང་རྗེ་པོ་ཆགས་ཡོད་རེད། འདི་འདྲ་འདི་འདྲ་འདི་འདྲ་བྱས། ཡང་བྱས་ལ་སྐྲ་འདི་འདྲ་བསྡམས་ནས་སྙིང་རྗེ་པོ་ཡོད་ར། འོ་དེ་འདྲ་བྱས་རེད་ག་འདྲ། འོ་དེ་འདྲ་ཆག་པ་བྱས་འདུག་དེ་མང་པོ་དཔེ་འདུག་འོ་ཨ་ནི་འདི་བྱས་ར། ད་འདི་བྱས་དེ་ལ་ང་ལ་སྐྲ་རིང་། ཨ་འདི་ཚང་མ་ལ་ཚོས་གཞི་གཅིག་པ་བྱས། ང་ལ་སྐྲ་ལ་རྒྱག་འདི་ནང་ལ་རྐང་བཞི་འདུག་དེ། རྐང་ད་བཟོ་ལྟ་ཚང་མ་མ་འདྲ་མ་འདྲ་མ་འདྲ་ཞིག་ག་འདྲ། འདི་འདྲ་རེད། སྐྲ་ལ་འདི་ཞིག་རྒྱག་ཡ། ང་ཚོའི་སྐྲ་ལ་འདི་ཞིག་བསྡམས་བྱས། འོ་འདི་འདྲ་བཞི་འདུག་རྐང་བཞི་ནི་ངས་ཚོས་གཞི་མ་འདྲ་མ་འདྲ་རེད་སོང་། ཚང་མ་ཚོས་གཞི་གཅིག་པ་རེད། ང་ཚོ་ཚོས་གཞི་ཤམ་མདོག་འགྲོ་ཡ། ད་ལྟའི་འདི་རྒྱུ་ཆ་ཡག་ཐག་ཆོད་རེད། ཡང་སྟ་ངས་འདི་འདྲ་འདི་འདྲ་གསུམ་འདུག་འདི་ནང་ལ་རེད་ད། དེ་ནས་འདི་ད་སྙིང་རྗེ་ད། ང་ཡང་བུ་མོ་གཉིས་ཀ་སྐྲ་བསྡམ་དགོས་ར་དེ་གིར་ད་མང་པོ་དཔེ་འདུག་ངས་ཆག་པ་ཅི་མི་འདུག་མེད་སོང་ཚང་མ། ཨོ་ཁེ་ད་འདི། ཡག་ཤོས་ཅིག་འདི་ཡོད་ད་འདི། ད་འདི་ག་རེ་ལབ་པ་ཡ་འདི་འདི་རེད་ཨར་ས། འདི། ང་ཚོའི་སྤུ་གུ་དེ་ཚོ་སྨྱུ་གུ་ཟིན་དུས་ཙམ་པ། ད་སྤུ་གུ་ཁ་ཤས་ང་འདྲ་བོ་ཡིན་ན་བསྟན་འཛིན་གསལ་སྒྲོན་སྨྱུ་གུ་ཟིན་མིན་ལ་ཏིས་ཏི་ཡོད་རེད་ཡ། སྨྱུ་གུ་ག་རེ་ལབ་ད་འདི། འདི་བྱེད་དུ། ག་རེ་ཟ་སྨྱུ་གུ་ཟིན་དུས་ཙམ་པ་ལས་འདི་བླུག་ཡ་རེད། ཨ་འདྲ་བྱས་རེད། ཨ་འདྲ་བྱས་ར། ཨ་ནི་མཛུབ་གུ་ཁ་ཤས་ཨ་འདྲ་བྱས་ཁ་ཐུག་ཟིན་གི་མི་འདུག་ད་ང་ཚོ་འདི་ག་རེ་སྤུ་གུ་དེ་ཚོ་ཡི་གེ་འབྲི་དུས་ཙམ་པ་ལ་ང་ཚོ་སྨྱུ་གུ་འདི། འདི་ཅིག་ཟིན་དགོས་ཡོད་ར། འདི་ཅིག་ཟིན་དགོས་ཡོད་ར། ང་དེ་སེ་རི་འགྲོ་ཡིན་ན་མཛུ་གུ་སྨྱུ་གུ་ཁྱད་མཚར་ཞིག་ཟིན་གི་འདུག་ཡ། འདི་འགྲོ་འདི་འགྲོ་ཅིག་ཁྱད་མཚར་ཞིག་ཟིན་གི་འདུག་བྱས་ཙང་འོ་དེ་བྱས་ད་དེ་མོ་རང་ཁ་ར་སྨྱུ་གུ་ཟིན་ཡས་སྦྱོང་བརྡར་ཐེབས་ཆེད་དུ་འོ་འདི་འདྲ་ཞིག་དེ། དེ་ན་རྐང་གསུམ་འདུག་བསམ་སོང་ད་རྐང་ཁ་དྲོ་ལ་དེ། ཨ་འདི་གསུམ་འདུག་ཡ། འོ་དེ་སྨྱུ་གུ། གལ་སྲིད་སྤུ་གུ་སྨྱུ་གུ་ཡག་པོ་མ་ཟིན་ད་མཛུ་གུ་འདི་ཞིག་ཟིན་གི་འདུག་ད་དེ་འདྲ་ཡག་པོ་མ་ཟིན་འདི་ཡིན་ན་ངས་འདི་ཞིག་ཉོས་ཡིན་པ་དེ་འདྲ་འགྲོ་ཞིག་འདུག་ཡ། ད་འདི་རྗེས་ལ་བེད་སྤྱོད་བྱས་རྗེས་ཡར་རྒྱས་འགྲོ་གི་འདུག་ལྟ་བ་ར། ཅི་ད་སྨྱུ་གུ་ཨ་འདྲས་ཟིན་དགོས་རེད་ཟིན་དགོས་རེད་ཟེར་ང་ཚོ་ད་མང་པོ་དཔེ་ལབ་ཀྱི་ཡོད་ར། ཡིན་ནའི་ག་ལ་འོ་ད་ཨེ་དྲན་པ་བྱེད་ཀྱི་ཡོད་ཟེར། འོ་འདི་བྱས་རྗེས་ཨ་ནི་ཅ་ལག་འདི་ད་དེ་འདྲས་འགྲོ་རེད། ད་འདི་ཚང་མ་རྗེས་ལ་བེད་སྤྱོད་བྱས་ནས་མ་གཏོགས་ཧ་གོ་མ་ར། འོ་འདི་འདྲས་བྱེད་ར། ད་གོ་ནས་འདི་སྐོར་དེ་འདི་ཚོས་གཅིག་པ་རེད་དོ། ཨོ་ལ་ལ། ངས་ཚོས་གཅིག་པ་ལྔ་ཡོད་ཟེར་གོ་ཤི་ད། དེའི་ཚོས་གཞི་གཅིག་པ་རེད་ཤག་ཡ། འདི་འདྲ་གཉིས་ཉོས་ཤིག་ཉོས་ཁ་ཤས་གཉིས་ཡིན་ན་ང་ཡ་ཧོམ། སྤྲད་ལ་རྒྱལ། འདི་འདི་ག་རེད། འདི་ཚང་མ་ཁ་དཔེ་ཅིག་བཏང་བ་ར། ག་རེ་ནང་ཧོམ། ཨ། དེ་ལ་ཡང་བསྐྱར་ཨེ་འདྲ་ཞིག་འདུག་འདི་ད་ཨེ་འདྲ་ཆེན་པོ་ཞིག་འདུག་སྤྲད་ལ་རྒྱལ། འདི་སྐྲ་མང་པོ་ཡོད་ན་དཔེ་ཡག་པོ་ཡོད་ས་རེད། འདི་ཡང་ཚོས་གཞི་འདི་སྙིང་རྗེ་པོ་ཞིག་འདུག་ཚོས་གཞི་འདི་འདི་ག་ལབ་རེད། རྒྱ་སྨུག་ལབ་རེད་ག་རེ་ད་ཤམ་ཐོག་རང་ད་རེད་མི་འདུག་ཅིག་འདུག་འདི་སྙིང་རྗེ་པོ་འདུག་ད་འདི་བྱས་ཏེ་ཡང་བསྐྱར་འདི་ཅིག་འདུག་ཡ། འདི་ག་རེ་ཡིན་ཧ་གོ་མ་སོང་། ངས་ཅ་ལག་མང་པོ་ཞོ་ལྔ་ཡིན་པ་འོ་འདི་བྱས་ང་ག་རེ་ག་རེ་སླེབས་ཡོད་ང་ཧ་གོ་མ་སོང་། ཨ་ཝེ། ད་འདི་ཡང་སྤུ་གུའི་སྐྲ་ལ་རྒྱན་ད་ཚང་མ་ལ་མང་ཆེ་ངས་བུ་མོའི་སྐྲ་ལ་རྒྱན་ཉན་པ་དེ། དེ་སྙིང་རྗེ་འདུག་དེ་སྙིང་རྗེ་འདུག་སྙིང་རྗེ་འདུག་དེ། སྤུ་གུ་རྒྱབ་ལོགས་ལ་སྐྲ་ཨེ་འདྲ་ལྡང་ར་ཨེ་འདི་རྒྱབ་ལོགས་དེ་ཨེ་འདྲ་ཞིག་རྒྱག་རེད་དེ། དེ་སྙིང་རྗེ་ད། སྙིང་རྗེ་པོ་ཞིག་འདུག་ད་ཡིན་ནའི་ད་ཚོ་རྗེས་ལ་ག་ལ་འོར་དེ་བྱེད་རེད། དེ་ངས་དེ་རྒྱབ་བཞག་ར། ཨེ་འདྲ་རུ་རེད། ཧོ་ཞིག་རྒྱབ་ཤེས་ར་མི་འགྲོ་ཤག་སྟེ་ཏིང་ཏིང་དེ། ང་དེ་དེ་རྒྱབ་བཞག་ཨ། ཡང་བསྐྱར་ངས་སྐྲ་རྒྱག་ཅིག་ང་ཤི། ཤ་ལ། མི་ཡག་པོ་མ་བཏང་ཁ་ཤས། མང་པོ་དཔེ་ཆགས་འགྲོ་འདུག་དེ་ངས་ཧ་གོ་ལ་སི་དེ་ངས་སྐྲ་རྒྱག་རེད་ཤི། དེ་ཡང་ཚོས་གཞི་སྙིང་རྗེ་པོ་ཞིག་འདུག་དེ། དེ་ཡང་ཚོས་གཞི་ཨེ་འདྲ་ཞིག་གཅིག་དེ། དེ་ཡང་རྒྱུ་ཆ་དེ་འགྲིག་ཤི། དེ་སྙིང་རྗེ། ཨོ་ཁེ། ད། བྱས་ཏེ། བྱས་ཏེ། བྱས་ཏེ་ང་ཧ་གོ་ཡོད། བྱས་ཏེ་ང་རང་གི་འདི་གདོང་པ་ལ་ཕའུན་ཌེ་ཤན་བྱུག་དུས་ཙམ་པ་གི་འདི་དེ་རེད་ག་རེ། འདི་ཚོ་པིར་སྨྱུག་ལབ་རེད་ག་ལབ་རེད་བོད་སྐད་ནང་ལ། ཕང་རྡོ་དེ། ཕང་རྡོ་དེ་རེད་དེ། དེ་རེད། དེ་ཡང་མི་ཚང་མས་འདི་ག་ལ་བརྒྱ་ཆ་ཡག་པོ་རེ་སྤྲད་འདུག་ངས་ཅིག་ཉོས་ཡིན་པ། དེའི་ཆེད་ཚོད་ལྟ་བྱས་པ་ར་ཨེ་འདྲ་བྱས་སྙིང་འདི་རེ་ཞིག་འདུག་ག་ལབ་རེད། ཡག་མདོག་ཁ་པོ་ཞིག་འདུག་ག་ད། དེ་ཆེད་ལ་ཡང་ཅ་ལག་ཟེར་ངས་དེ་བེད་སྤྱོད་བྱས་ནས་མི་འདུག་ཧ་གོ་མ་ར། འོ་དེ་འདྲ་ཞིག་འདི། ད་འདི་ཡག་པོ་འདུག་དེ་སྐྲ་ལ་རྒྱག་དེ་སྐྲ་ལ་རྒྱག་དེ་ད་ཡིན་ན། དགོངས་དག་ད་ང་ཆམ་པ་རྒྱབ་འདུག་ད། ང་ཆམ་པ་རྒྱབ་བཞག་དེ་ནི། དུག་ལོག་ཐུག་ཐག་ཆོད་ཅིག་གྱོན་ཏེ་བསྡད་ཡོད་ན་ལེ། ཉོ་མ་ལ། ཅིག་ཟ། འདི་ག་འདྲ་ཞིག་ཡོད་ར་ནི། ཨ་ལེ། འདི་དེ་ནས་མར་ཟ་ཤག་ཤི་མ་ད་འདི་ཨེ་འདྲ་ཞིག་འདི་ད་སྐྲ་པད་ཀོ་གང་འདི་ར་ཨེ་འདྲ་ཞིག་ཡ། ཟིམ་འདི་ཡིར་འདི། ད་འདི་ཡིན་ནི་འདི་ཟ་ཤག་ཕ་ང་ལ་དུ་བ། ད་ཡིན་ནི་འདི་གས་མེད་པ་ཡིན་ནི་ལས་ཡང་འདི་གཅིག་པུ་རྒྱབ་ནས་འདི་ད་འདི་སར་ཚོས་གཞི་འདི་ཟིན་རྒྱ་རེད་ད། ད་འདི་ཅ་ལག་འདི་ཡང་བེད་སྤྱོད་ཡོང་རྒྱུ་རེད། ཅ་ལག་འདི་ཡང་བེད་སྤྱོད་ཡོང་རྒྱུ་རེད་ཅ་ལག་ཞིག་ད། ད་འདི་ང་མར་སྤྲོད་ཤོག་ར། ཁྱེད་ཚ་ཞིག་འཐུང་འདུག་ཨ་ནི་སྨྱོ་མ་འགྲོ་ཞིག་འདི་ཟུར་དེ་རྒྱབ་ཤར་ཡིན་འདི་ཚོས་གཞི་ང་སྙིང་རྗེ། ཡང་སྤུ་གུ་བུ་མོ་ཡོང་རྒྱུ་དེ་འདྲ་ཡིན་མིན་ན་དངོས་གནས་སྙིང་རྗེ་པོ་འདུག་ད་འདི། སྙིང་རྗེ་པོ་ཞེ་ན་འདུག་ད་འདི་ད་ད། ཅིམ་ཅི་ལྷ་མོ་འདྲ་བོ་ཞིག་དེ་འདི་རེད་འདུག་བ། འདི་དངོས་གནས་སྙིང་རྗེ་འདུག་འདི་ང་སྙིང་རྗེ་འདུག་ད་ཅ་ལག་འདི་ངས་ལ་ས་ཅ་ལག་འདི་ཡང་བེད་སྤྱོད་ཆེན་པོ་ཡོད་འདུག་ཟེར་ད་ཅ་ལག་ད་འདི་ང་ཚོ་མོ་ཊའི་ནང་འགྲོ་དུས་ཙམ་པ་འདི་བྱས་རེད་ཁར་ས། ང་ཚོའི་མོ་ཊའི་སྐེ་རགས་ཡོད་པ་སྤུ་གུ་དང་མཚམས་མཚམས་གཉིད་ཁུག་འདུག་གཉིད་ཁུག་དུས་ཙམ་པ་འདི་འདི་ཟ་འགྲོ་འདུག་འདི་པ་ར་ལ་སྐེ་རགས་བླུགས་ར་ཨ་ནི་ཁོ་ཚོ་འདི་ཅིག་བཞག་ཡ་རེད་སྐེ་རགས། འོ་དེ་འདྲ་བྱས། དེ་འདྲ་གཉིས་ཡོད་པ་བུ་མོ་རེ་རེ་ལ་རེད། གསལ་སྒྲོན་ལགས་གཅིག་པད་མ་ལགས་གཅིག་ཨ་འདི་ཁོ་ཚོ་སྐེ་རགས་ལ་ཨ་འདི་རྒྱབ་ལ་གཉིས་ཁུ་དེ་ར་འོ་འདི། ཨ་འདི་ཁྱེད་ལ་བེད་སྤྱོད་བྱས་བྱས་ག་འདྲ་འདོད་ལབ་ར། ཨོ་ཝེ་ད་ཅ་ལག་ཞེ་དྲག་མེད། མགྱོགས་པོ་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ་ཤེས་མ་ད། ཅ་ལག་ཧོར་ཉོ་བའི་ཆོ་མེད་རྒྱུ་ལུང་པ་གང་དང་ཕྱེད་ཀ་ཉོས་ཤོག་ལས་བྱོས། ད་འདི་ཡང་ངའི་སྐྲ་བིན་ལ་བྱ་ངས་ཧ་གོ་ཚར། མགོ་གཅིག་ལ་སྐྲ་བིན་མང་པོ་ཨེ་འདྲ་ཉོས་བྱས་ལས་བྱོས། མགོ་གཅིག་ལ་སྐྲ་བིན་མང་པོ་ཨེ་འདྲ་ཉོས་བྱས། ཨ་ཉམས་ང་ཇེམ་ཙེ་ཞིག་ཁྱེར་ཡོང་ད་ད། ང་ཇེམ་ཙེ་ཁྱེར་མེད་པ། ཨེ་བས་ང་ཇེམ་ཙེ་ཞིག་ལེན་པ་འགྲོ་ར། ཙོ་ན་ཇེམ་ཙེ་ཞིག་ལེན་ཅི་ལེ། ང་ཇེམ་ཙེ་དེ་ཅི་ནོ། ངས་ལ་ས་ཡང་བསྐྱར་སྐྲ་བིན་རེད་ས། དེ་ཡང་བསྐྱར་ཚོས་གཞི་དཀར་པོ་ཅིག་ད་ང་སྐྲ་བིན་ཚོས་གཞི་ག་འདྲ་མང་པོ་ཆགས་སི་ད། དེ། ང་ཚོས་གཞི་སྣང་བ་འགྲོ་ཤོས་འདི་རེད། གད་སྙིགས་ལུང་པ་གང་དང་ཆགས་སོང་། ད་འདི་ག་རེ། ད་འདི་ཡང་ང་ཚོ་མིག་གི་གཟི་མ་ལ་འདྲེས། མིག་གི་གཟི་མ། མིག་གི་གཟི་མ་འདྲེས་རེད་ད། ད་འདི་ཡང་ག་འདྲས་འདོད་མི་འདུག་ར། མིག་ཡག་པོ་འདུག་ལ་ད། མིག་ཡག་པོ་འདུག་ལ་ཅེ་མང་པོ་བྲིས་ད། ཨ་ནི་དེ་ཅི་ཅི་ཅེ་ལ་བཏགས་ར། ག་འདྲས་ཡག་པོ་ཡོད་མེད། ང་ཚོ་ཁོ་རང་གི་འདི་ག་རེ། དབྱིབས་ལ་ག་རེ་ད་ཤེབ་འདྲ་བོ་དེ་འདུག་ཨ་ནི་འདི་བཞག་ཨ་ནི་འདི་ཡང་ཨ་ནི་འདི་བྱས་འགྲོ། འདི་ཡང་ཅེ་ལ་བེད་སྤྱོད་བྱས་བཏགས་ར། ནི་དེའི་ནང་ལ་འདི་སྙིང་རྗེ་འདུག་ག་རེ། ང་ཚོ་མིག་གི་གཟི་མ་ཨེ་འདྲས་ཨེ་འདྲས་ཅིག་བཞག་ཡས་འདི་དང་འདི་མཉམ་དུ་ལ། འདི་ག་རེ་ང་ཚོ་འདི་ཤེ་འདི་འདྲས་ཀྱི་ཕང་ཕང་རྡོ་ཆུང་ཆུང་ཅིག་འདུག་འོ་དེ་གི་སྙིང་རྗེ་འདུག་འདི་རྗེས་ལ་བཏགས། རྗེས་ལ་བེད་སྤྱོད་བྱས་ཚར་བཏགས་པ་འདི་སྙིང་རྗེ་བོ་རེད། འདི་ལ་རྗེ་བོ་རེད་སྤྲད་ད་དེ་འདི་སྙིང་རྗེ་བོ་རེད་འདུག་དེ་ག་འདྲས་འགྲོ་ཡོད་ན་རྗེས་ལ་མི་བཏགས་ར། དྲི་མ་ཞིམ་པོ་རེད་འདུག་ད། ང་ཆ་མ་རྒྱབ་ཀྱི་དྲི་མ་ཞོ་ད་ཁ་མི་འདུག་དྲི་མ་ཏིས་ཁ་འདུག Okay, last but not least ལས་བྱ་ད་ཐ་མ་ཐ་མ་ཏིས། ཨ་ལེ་ཨེ་མི་འདུག་བས་དེ་འདྲ་ཅིག་ལྷ་ཤི། ལྟ་གོ་ཨ་ད་འདི་བྱའོ་ར་དང་པོ་འདི་བྱའོ། ད་ཅ་ལག་ཚང་མ་ལ་བུ་མོའི་ཅ་ལག་རེད་ད་ཡ། ཨུ་ལ་ལ་ད་འདི་ད་ང་དྲང་པོ་ཤོད་ང་ཀ་མ་སན། འདི་སྤུ་གུ་སྐྲ་བསྡམ་ཡས་འགྱིག་རྟ་རེད་ད་ཡ། འགྱིག་རྟ་འདི་ད་ང་ཀ་མ་སན། འདི་ད་ང་ཅ་ལག་ཀ་མ་སན་འདི་ན་ཅེ་མ་ཀ་འགྲོ་འདུག་འདི་ང་ཚོ་ཕིང་འགྲོ་ཡ་ཕིང་གི་འདི་འགྲོ་འདུག་ཉོ་བ་ལ། ཕིང་གི་བཟོ་ལྟ་འགྲོ་ཞིག་སྟེ། ཏྲ། གར་ལོག་ད། ཏྲ་བུ་ཏྲ་བུ་ཡ་ཏིས་དེ་ལས་ཐུ་བ་སུན་ད་ཡག་ལ། ཅ་ལག་ཏ་ང་ཅེ་ཀ་མ་སི། མ་ག་ས་ཞིག་འདི་ཆ་ཤ། ད་འདི་ཨིན་འདི་འགྲོ་རེད་ག་ལོག་རེད། ང་ཚོ་ཁྲུས་ཁང་ནང་ལ་སྐྱོན་ཡས་ཡ། ག་ལོག་རེད། སོ་བཀྲུ་དང་སོ་སྨན་བཞག་ས། འདི་ག་འདྲ་ཡོད་ན་ཧ་གོ་སི། འདི་སྟབས་ཡོད་ནས་གྱང་ལ་ཨི་ཁང་པིའུ་མི་འདུག་ཡ། འདི་ཁོ་རང་ཨེ་འདྲ་ཕར་གར་བཞག་ནས་འདུག་འདི་ག་ཡིན་ནི་དེ་རེད་ཤག་ཨ་ནི། ཨ་ནི་དེ་ལ་འདི་རྐུབ་འདི་ལ་ཡ་སོ་བཀྲུ་ཨེ་འདྲ་ཅིག་སྐྱོན་བཞག་ས་རེད། འདི་སྒང་ནས་སོ་སྨན་ཨེ་འདྲ་བཞག་ཡ་རེད། འདི་ཨེ་འདྲ་འགྲོ་ད། འདི། ཨ་ནི་སོ་སྨན་འདི་ཁ་རེ་དེ་བླུགས་ར། ཨ་ནི་འདི་ཕར་ཨེ་འདྲ་བེ་ཡ་བཏགས་ར། ཨ་ནི་སོ་སྨན་འདི་ནས་མར་ཐོན་གི་རེད་ཡ། ཨ་ནི་རྗེས་ལ་སོ་བཀྲུ་འདི་ལ་བཀོལ། ཨ་ནི་ཁ་ཨེ་འདྲ་རྒྱབ་ཡ་རེད། ད་འདི་རྗེས་ལ་ཡང་ཕ་གིར་ཇ་ཞིག་བཏགས་ར། ལས་ཀ་ག་འདྲ་བྱེད་ཀྱི་འདུག་ར། ཨ་འདི་གྱང་ལ་ཨི་ཁང་པིའུ་མི་འདུག་འདི་ཡག་ཤོས་ཤིག་རེད་ཤག་ཡང་ང་ཚོ་ཅ་ལག་ཁ་ཤས་ཉོ་དུས་ཙམ་པ་འདི་ག་ལ་འོ་ར་གྱང་ལ་ཨི་ཁང་པིའུ་འདུག་ཨ། འོ་འདི་བྱས་ཨ་ནི། ད་ང་ག་གི་སོ་ཕ་གི་ཟུར་ཟུར་དེ་ལ་བསྡད་དེ་ཡོད། དེ་རིང་གི་ཟུར་ཟུར་དེ་ལ། འོ་དེ་འདྲ་བྱས་ད་དེ་རིང་ངས་ཅ་ལག་ཉོ་ཉོ་དེ་གི་དེ་གི་འགྲོ་རེད་ཡོད། ཨ་ནི། ཅ་ལག་ད་དེ་གའི་ནང་ལོགས་ནས་ཡང་འདུག་སེ་བལྟས་པ་ཡིན་ན་ཚང་མ་ཨོ་ཟེར་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་བེད་སྤྱོད་བྱས་ནས་མི་འདུག་ཧ་གོ་མ་ར། འོ་འདི་འདྲ་རེད་ཤག་ཨ་ནི་ད་ཅ་ལག་འདི་ཚང་མ་ལ་རྫོགས་སོང་། ཨ་ནི་ཅ་ལག་འདི་ག་ལ་འོ་རེད། འདི་རེད་ཤག་འདི་རེད་ཤག་འདི་འདི་བྱས་ནས་སྐད་གོ་མི་འདུག་ད་ག་ལ་འོ་ཅ་ལག་འདི་གའི་ཚང་མ་ལོ་ལ་ཡོད་ད། དངོས་གནས་བྱས་ན་དངུལ་ག་ཚོད་རེད་འདུག་གས་ལབ་ན་འགྲོ་རེད་ད་འགྲོ་རེད་ལབ་འོ་ད་ཁོ་རང་དངོས་གནས་ཀྱི་དངུལ་འདི་ག་ཚོད་རེད་འདུག་གས་ལབ་ན་སྒོར་མོ་160་ག་ཚོད་རེད་ཅི་རེད་ཤེས་ཡོད། ཡིན་ནའི་ད་འདི་འདིའི་སྒང་ལ་འདི་ཕྱེད་ཆག་མང་པོ་འདུག་ཨ། ཌི་སི་ཀའུན་ཊི་དཔེ་མང་པོ་འདུག་ཡ། ཚང་མ་ལོ་ཌི་སི་ཀའུན་ཊི་ཌི་སི་ཀའུན་ཊི་འགྲོ་བྱས་ང་རྗེས་ལ་སྒོར་མོ་56། ཡུ་རོབ་56་རེད་ཅིག་ལ་ད་ལྟ་ཅ་ལག་ཞིག་འདུག་ག་འོ་དེ་གི་ཚང་མ་ལོ་རག་སོང་། ནི་ད་ག་ལ་འོ་རེད། ངས་ཅ་ལག་ཨ་འདྲས་ འགྱིག་འདྲ་བོ་དང་ཊི་ཕིན་འདྲ་བོ་དང་འདི་ད་ཙ་དེ་མ་དེ་ག་ཅེ་ང་ཡིན་ལབ་ན་ད་ང་ཚོ་སྤུ་གུ་དེ་ཚོ་སློབ་གྲྭ་ལ་འགྲོ་དུས་ཡང་འདི་བྱེད་དོ། ཡང་སེ་ཡང་སེ་བརླག་གི་འདུག་ཨ་ནི། ཡག་པོ་ཅིག་ཉོས་པ་ཡིན་ནའི་རེད། གང་ལྟར་ཏིས་གོང་དམའ་ཞིག་ཉོས་པ་ཡིན་ནའི་རེད། གང་ལྟར་གཅིག་པུ་འགྲོ་བརླག་འགྲོ་གི་འདུག་ཨ་ནི་སྤུ་གུ་བདག་པོ་ནི་རྒྱག་ཐུབ་མི་འདུག་འོ་དེ་ཅིག་བྱས་ངས་ཅ་ལག་དེ་གི་ང་ཡིན་པ་ད་ཏིས་ཁ་ཤས་ཁ་ཤས་ད་ནང་གི་ཅ་ལག་དགོས་ཡ་འགྲོ་འདྲ། འོ་དེ་རེད་ཤི་མ་གཏོགས་གཞན་པའི་ཚང་མ་ལོ། ཨ་ལས་དེ་ཅིག་ཁ་པའི་ལྷ་ཞིག་དེ་ཊི་ཕིན་རེད་ངས་ཧ་གོ་སོང་། འོ་དེ་འདྲ་རུ་རེད་ཡོད། ཨ་ནི་ངས་ཊི་ཕིན་འདི་གི་རིགས་ཡོད་ར། ད་ངས་ཊི་ཕིན་མང་པོ་ཞིག་མངགས་འདུག་ཊི་ཕིན་ཨ་དེ་གཉིས་ཀ་ཚུད་ཨ་ནི་ཚུད་གཅིག་པ་རེད་འདུག་འོ་དེ་འདྲས་ག་ལབ་རེད། མང་པོ་ཨེ་འདྲས་མངགས་ཡིན་ད་བསམ་མ་སོང་། ད་ཡིན་ནའི་ད་རྗེས་ལ་མང་པོ་མང་པོ་འགྲོ་ཆ་ཞིག་ཡོད། ཡང་མཚམས་མཚམས་ང་ཚོ་ང་འདྲ་བོ་ཡིན་ན། སྐྲ་བསྡམ་ཡས་ཀྱི་འགྱིག་ཐག་བརྗོད་ར་འོ་དེ་རྟག་པར་ལྷག་ལྷག་འགྲོ་ཞིག་བསྡད་འདུག་ཡང་ཕ་གི་ལ་མང་པོ་ཅིག་བཞག་ན་ཡང་མཚམས་མཚམས་ང་ཚོ་སོ་བཀྲུས་ཁྲུས་རྒྱབ་བྱེད་དུས་ཙམ་པ་སྐྲ་ཨེ་འདྲ་གློད་བཞག་རེད་ཨེ་འདྲ་ཡར་བསྡམ་དུས་ཙམ་པ་སྟབས་བདེ་བོ་རེད་ཞུ་ད། འོ་དེ་བྱས་དུས་མང་པོ་འགྲོ་ཆ་བཞག་ངས་མང་པོ་ཨེ་འདྲ་ཡོད་ད་བསམ་མ་སོང་ད་ཡ། འོ་འདྲ་རུ་རེད་ཤག་ཨ་ནི། འོ་དེ་འདྲ་རེད་ད། སྤྱིར་བཏང་ང་ཚོ་ནམ་རྒྱུན་དྲ་རྒྱ་ཨེ་མ་ཛོན་ནས་ཉོས་པ་ཡིན་ནའི་རེད་ད། དེང་སང་མང་ཆེ་ང་ཚོའི་ཨ་ཁུ་ལགས་ཀྱི་ཅ་ལག་མེད་པ་ད་མི་འདུག་ག་འགྲོ་བ་ཡིན་ནའི་ལ་ད་ཏིས་ག་ལབ་དགོས་རེད། སོ་སོ་གིས་དོ་སྣང་བྱས་མ་བྱས་ཞིག་རེད་འདུག་ཨ་ཤི་མ་གཏོགས་ཅ་ལག་མང་ཆེ་ཨ་ཁུ་ལགས་ཀྱི་ཅ་ལག་ཡོད་ཡོད་ཡིན་རེད་ཤག་ང་ཚོ་ཨ་ཁུ་ལགས་ཀྱི་ཅ་ལག་ཡོད་ད་ཡིན་ནའི་འདི་གས་ད་ཏིས་འདི་རེད་ཁ་ར་སྤུ་གུ་གི་རྩ་དེ་མ་དེ་འགྲོ་ར། ཅི་དང་དུག་ལོག་ལྷམ་གོག་དང་དེ་ཚོ་ད་ཏིས་སོ་སོ་གི་གཟུགས་པོ་ལ་ད་དངོས་གནས་ཤ་ཁོ་རང་ལ་སྦྱར་ཅིག་གྱོན་ར་དེ་ཚོ་ཡང་ཏིས་ཨ་ཁུ་ལགས་ཀྱི་ཅ་ལག་བེད་སྤྱོད་མ་བཏང་ད་ཡག་པོ་ད་འདུག་ཨ་ནི་ནས་འདི་ང་འདི་ཁ་སིད་སིད་ལབ་ད་ཁ་རེ་འདི་གི་དྲ་ཚིགས་འདི་གི་མིང་ལབ་མེད་ར། འདི་ཡང་ང་ཨ་ཁུ་ལགས་ཀྱི་ཅ་ལག་ཉོས་ལ་ཉེ་འགྲོ་ཆ་ན་ཡག་པོ་མི་འདུག་འོ་དེ་བྱས་རྗེས་ནི་ང་འོ་དེ་ཉོས་ཡིན་པ། ད་ནི་ཆོ་མེད་ཉོ་རྩ་དེ་མ་དེ་འགྲོ་ད་རེད། འོ་དེ་འདྲ་རེད་ཤག་ཨ་ནི་ང་གཞན་དག་ག་ལབ་ད། གཞན་པའི་ད་འདི་པར་ལ་ཉེ་ཡ། ཅ་ལག་མང་ཆེ་ཁྲོམ་ལ་འགྲོ་ཉོ་འགྲོ་དང་། ཅ་ལག་ཁ་ཅིག་ཉོ་འགྲོ་དང་ཨེ་འདྲ་རྐྱང་རྐྱང་ཆགས་སྲིད་ཡ། ཅི་ཅི་ང་ཚོ་ཅི་དང་བུ་མོ་དེ་ཚོ་ཡིན་ན་ཨེ་འདྲ་ལྟ་ཡ་དགའ་བོ་འགྲོ་ཡོད་རེད། ཅི་ཅི་དང་ང་ལ་བུ་ལྟ་ཉེ་ཞིག་ད་ཡི་གེ་མར་དེ་ནི། ང་ཡིན་ནི་ཨེ་འདྲ་ཨན་བོག་སིང་ལབ་རེད་ད། ཨན་བོག་སིང་གི་ཅ་ལག་ཨེ་འདྲ་ལྟ་ཡ་དགའ་བོ་འགྲོ་ཞིག་ཡོད་ར། ད་ལྟ་ངས་སྔོན་མ་ང་རང་གི་དྲ་ཐོག་ནས་ད་བོད་པའི་ཅ་ལག་ཉོ་རྒྱུ་ཅིག་ཡོད་རེད་པ། ག་རེ་ལབ་དགོས་རེད། དྲ་ཐོག་ནས་བོད་པའི་གི་ད་ལྟ་ང་ཚོ་ཚོང་པའི་རྩ་ནས་རྒྱ་གར་དུ་བ་ནས་ཉོས་བཞག་རྒྱུ་གི་ང་རང་དྲ་ཐོག་ཅ་ལག་དང་པོ་འདི་ད་ལྟ་དབྱངས་སྒྲོན་ཀོ་ལེག་ཤན་ལབ་ཞིག་ད་འོ་དེ་ནས་ངས་ཏིང་རེད་པ། ངས་ཏིང་དང་དེ་འདྲས་མང་པོ་ཅིག་མངགས་ཡིན་ཡོད། འོ་དེ་ངས་མི་གཞན་པ་ཅིག་གིས་ད་ལྟ་དེ་འདྲས་ཅ་ལག་ཁ་ཕྱེ་བའི་བརྙན་ཐུང་ཅིག་ལྟ་བྱས། འོ་དེ་ཨན་བོག་སིང་ལབ་ར། ཨེ་འདྲས་ཅིག་ལྟ་བྱས་ཡང་ང་འོ་དེ་མངགས་ཡིན་པ། ང་ཡང་ཨེ་འདྲས་ལྟ་ཡ་དགའ་བོ་འགྲོ་ཞུ་ཡོད་ར། ཨ་ནི་དགོངས་འགལ་མེད་པ་ཅིག་རྗེས་ལ་ཡང་གཞན་དག་འདྲས་ཟུག་ད་བུ་མོ་དེ་ད་རྟག་པར་བརྙན་ཐུང་ཁ་ཕྱེ་རྐྱང་རྐྱང་དུ་ཡང་མིན་ན་ཁྲོམ་འགྲོ་དུ་ལས་བྱ། འོ་འདྲ་རེད་ཤག་ནི། ད་དགུན་ཁ་ཆ་ར་ནི་ཁྲོམ་ལ་འགྲོ་ཡ་ག་ལ་ཁྲོམ་འགྲོ་ཕྱི་ལོགས་ལ་འགྲོ་སྙིང་རྗེ་བོ་བཟོ་ཡ་འགྲོ་མི་འདུག་ཡ་བརྙན་ཐུང་། ཨ་ནི་འོ་འདྲ་རོ་རེད་ཤག་ཨ་ནི་འདི་ག་ལ་ང་ནི་ཆམ་པ་རྒྱབ་སྟེ་འདུག་དེ་མཐུག་པོ་ཅིག་གྱོན་བྱས་ཨ་ནི། ནང་ལ་བསྡད་བསྡད་ཡོད་ར། ཨ་ནི་ད་རྗེས་ལ་ཡང་ག་ལེ་ག་ལེ་ཡག་པོ་བཟོ་ཡིན་ད། ཨ་ནི་ད་དེ་རིང་ད་ག་རང་ཡིན་ས་རེད། ཨ་ནི་ངེད་ཀྱི་འདི་སྒང་ལ་ག་རེ་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ཨ་ནི་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན་ཚང་མ་ལོ་ལ། ཨ་ནི་ཡང་སེམས་ཤུགས་འཕར་གི་ར། ང་ལ་སབ་སི་ཀ་རེ་བར་ཁ་ཤས་ཤིག་འཕར་ཤག་ཡང་ང་ས་ག་ལབ་རེད། ཚོགས་ཞུགས་བྱེད་མཁན་མི་ཁ་ཤས་ཤིག་སླེབས་ཤག་ཡང་ང་ཏིས་རྗེས་མ་ནས་བཟོས་ག་ལབ་སེམས་ཤུགས་འགྲོ་འཕར་གི་ར། འོ་འདི་བྱས་བྱས་ཨ་ནི་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ག་རང་ཡིན། ད་དེ་རིང་བརྙན་ཐུང་འདི་ད་ག་རང་གཟའ་ལྷག་པ་ར། ད་ད་ལྟ་ཆུ་ཚོད་10། སྐར་མ་20་ཙམ་འགྲོ་ཡོད་ཟེར། ག་ལ་ནི་ང་ད་གི་ཆུ་ཚོད་10་པ་ཙམ་ལ་འགོ་འཛུགས་ས། ད་ཆུ་ཚོད་སྐར་མ་25་ཆ་ཤས་ཡོད། ཨ་ནི་ཡང་རིང་པོ་རིང་པོ་བཟོས་ན་མི་ལྟ་ཡ་ཉོབ་པོ་ར། རྒྱབ་སྐྱོར་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་རྣམ་པ་ལྷན་རྒྱས་ས་ཕྱོགས་ག་ནས་གཟིགས་ཡོད་ནས་ཨ་ནི་ཚང་མ་ལོ་ལ་ལྷག་དཀར་བཟང་། ཨ་ནི་ད་ལྟ་དགུན་ཁ་ད་དགུན་ཁ་འགྲོ་ར། ཨ་ནི་འདི་བྱེད་དུས་ཙམ་པ་ཡང་མི་ཚང་མ་ཆམ་པ་རྒྱག་དང་ཨ་འདི་མང་པོ་ཞིག་སླེབས་འདུག་འོ་འདི་བྱས་ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཚང་མ་ལོ་ལྷག་དཀར་བཟང་། ཐུགས་རྗེ་གནང་། དེ་ནས་ངའི་ཁ་པར་ཤུབས་དེ་ད་གིན་དེ་འདྲ་འདྲ་བོ་ཞིག་འདུག་ཡ། དེ་ཁ་པར་གྱི་ཤུབས་དེ་དེ་འདྲ་འདྲ་བོ་རེད་ཤག་དེ་ནས་ཁ་པར་བཞག་ས་ཞིག་འདུག་འོ་དེ་དེ་འདྲ་རེད་ཤག་རྗེས་ལ་ངས་སྐར་མ་ཁ་ཤས་ཀྱི་དུས་ཚོད་དང་ཡ། ཞིབ་འཇུག་བྱེད་མ་ཞིབ་འཇུག་བྱེད་རྗེས་ལ་བྱེད་དུས་དེ་དེ་འདྲ་བྱས་རེད་ཤག་དེ་ནས་ཡར་བཀྱག་ཡས་འདུག་ཨ་ནི་ཁ་པར་དེ་དེའི་སྒང་བཞག་ན་འགྲིག་འདུག་དེ་འདྲ་བྱེད་བྱེད་དེའི་སྒང་བཞག་ར། འདི་ནས་མར་ཟག་གི་མི་འདུག་འདི་འདྲ་ཞིག་འདུག